འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་352དེ་ཅིག་གསན་ན་བསམས་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་352ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་ཀྱི་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་དེ་ཕྱི་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་ཅིག་ད་ངའི་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་ཅིག་ད་ཕལ་ཆེར་ད་དེའི་སྐོར་ལ་ཕལ་ཆེར་ཏིག་ཙམ་ད་གནས་ཚུལ་སོ་ར་གོ་ཡ་ད་གོ་གི་ཟིན་རུ་ཨ། ད་དེ་ཡང་འདི་ག་རེ་སྐོར་ལ་ཕྱིན་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་5པ་ཡི་ག་ད་ཚེས་9དེ་ཚོ་ནས་འགོ་བཙུགས་རྗེས་ཨ་ནི་ཡང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་འདི་ག་རེ་ཟ་པེ་ལི་སི་ཐན་གཉིས་བར་ལ་ཡང་དེ་འདྲའི་ག་ད་རྙོག་དྲ་སོ་ར་ཤུགས་ཆེ་བོ་ལངས་ཡིན་ན་རེད། ཡང་མིན་རྙོག་དྲ་ལངས་ཙམ་མ་ཟད་ཨ་ནི་ད་ཡང་ཕན་ཚུན་བར་ལ་དེ་འདྲའི་ད་ང་ཚོ་མེ་ཤུགས་འཕུར་མདའ་སོ་ར་གཞུ་ཡས་དེ་འདྲའི་ག་ད་གནས་ཚུལ་དེ་ཛ་དྲག་པོ་ཞིག་ག་ད་ཅིག་ཁ་སང་སྤྱི་ཟླ་5པ་ཚེས་9ནས་ག་ད་འགོ་བཙུགས་ནས་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ག་ད་ད་ལྟའི་ཆར་ཕེ་ཁོ་གཉིས་ཀྱི་འཛིང་ཡས་དེ་ཡང་ཏིག་ཙམ་ད་འཛིང་ཡས་གལ་ཆེ་བོ་ལབ་རེད་མ་ཏིག་ག་ད་ད་གནས་སྟངས་དེ་ཛ་དྲག་པོ་ར་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་གལ་སྲིད་ད་དེ་འཛིང་ཡས་དེ་མུ་མཐུད་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟ་ཨི་ཟི་རལ་དང་ད་ལྟ་ཡང་པེ་ལི་སི་ཐན་གཉིས་བར་ལ་ཡང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་འདྲ་བོ་ཡང་དེ་འདྲ་གི་དམག་ཤོར་ཡས་དེ་འདྲ་ག་ད་ད་ཉེན་ཁ་སོ་ར་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་གང་ལྟར་ང་ཚོ་ད་ད་ལྟའི་ཆ་ལབ་དགོས་ཡིན་ན་རེད་དེ་ད་ང་ཚོ་ད་སྔོན་མ་ད་ལྟ་2019་20དེ་དུས་གང་ལྟར་ད་རྒྱ་ནག་ནས་ད་ལྟ་ད་ནད་ཡམས་དེ་ཐོན་རེད་བ། འོ་ད་དེ་ནད་ཡམས་དེ་ཐོན་པ་ནས་བཟུང་རྗེས་ད་གང་ལྟར་འཛམ་གླིང་གི་ས་ཕྱོགས་ག་བ་ཡིན་ནའི་གང་ལྟར་ད་དེ་འདྲས་ཀྱི་ད་བདེ་འཇགས་མེད་པའི་བཟོ་འདྲ་ཡིན་ན་རེད་མ་ད་དམག་འཁྲུག་དེ་ག་བ་ན་ཤོར་དེ་རེད་ད་རེད་བ། ད་དཔེར་ན་ད་ལྟ་ད་ནིང་2020ལ་ད་ལྟ་ཨབ་གྷ་ནི་སི་ཐན་ན་ད་ཏཱ་ལི་བན་དང་ད་ལྟ་ཨབ་གྷ་ནི་སི་ཐན་གྱི་དམག་མི་གཉིས་ལ་དམག་ཤོར་སོང་ང་། ཨ་ནི་དེའི་གི་རྗེས་ལ་ཨ་ནི་ད་ལྟ་ད་ང་ཚོ་ཡང་ད་ལྟ་འདི་ག་རེ་ཟེར་ད་ཡུ་རོབ་དང་ཨེ་ཤི་ཡ་ད་དཀྱིལ་མ་ཚོ་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་གཉིས་ད་ལྟ་ཨ་ཛར་བྷ་ཇན་དང་ཨ་ནི་ཨར་མེ་ནི་ཡ་གཉིས་བར་ལ་ཡང་དམག་དེ་ཅིག་ཤོར་སོང་ང་། ཨ་ནི་ད་དེའི་གི་རྗེས་ལ་ད་ན་ནིང་ད་ལྟ་2022ལ་ད་ལྟ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་སོང་ང་། ཨ་ནི་ད་དེའི་གི་རྗེས་ལ་ད་དེང་སང་ཉེ་ཆར་རང་ད་ལྟ་ཡང་སུ་དན་ནང་ལ་ད་གང་ལྟར་དེ་འདྲ་ཡང་དམག་དཔོན་གཉིས་འཛིང་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་མཉམ་དུ་ད་ཡང་ད་གང་ལྟར་ད་ལྟའི་ཆར་ཏིག་དོ་སྣང་ཤུགས་ཆེ་བོ་ཞེ་བོ་ཞིག་མ་ཡོང་མ་གཏོགས་གཞན་མ་ད་ང་ཚོ་མཱ་ཡན་མར་ནང་ལ་ཡང་ད་ལྟ་མཱ་ཡན་མར་གྱི་དེ་རིགས་ཀྱི་ད་མི་མང་དང་ཨ་ནི་དམག་མི་གཉིས་བར་ལ་ག་ཚོད་ཅིག་འཛིང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་2019ནས་འགོ་བཙུགས་བྱས་ཨ་ནི་ད་གང་ལྟར་འཛམ་གླིང་ས་ཕྱོགས་གང་ས་ད་ཕ་དེ་འདྲ་མ་འདྲ་ནང་ལ་ད་དེ་འདྲ་གི་རྙོག་དྲ་མང་པོ་ཞེ་བོ་ཞིག་གང་ལྟར་ཡོང་བ་རེད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་རྙོག་དྲ་དེ་ཡང་ད་ཕ་དེ་དྲག་པོ་ཁོ་རང་གི་ཐོག་ནས་རེད་བ། ཨ་ནི་ཕན་ཚུན་བར་བསད་རེས་གཏུབ་རེས་ཞེ་བོ་ཡོང་དུས་ཡང་མ་ནི་ཕན་ཚུན་བར་ཤུགས་ཆེ་བོ་ཞེ་བོ་འཛིང་ཡས། ཨ་ནི་དེ་འཛིང་ཡས་དེ་གི་ནང་ལ་ད་མི་མང་དཀྱིལ་མ་ལབ་རེད་མ་དེ་མི་མང་ཉེས་པ་མེད་རྒྱུ་ཨ་ནི་ཕ་དེ་ཚད་ལས་བརྒལ་བ། ཨ་ནི་ད་དེའི་ནང་ལ་མི་མང་དཀྱིལ་མ་དང་ཉེས་པ་མེད་རྒྱུ་ནང་ལ་ཡང་ད་གང་ལྟར་སྤུ་གུ་དང་བུ་མོ་ག་ཚོད་ཅིག་ད་གང་ལྟར་གྲོངས་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ད་ལྟ་ང་ཚོ་འཛམ་གླིང་གི་ད་ཞི་བདེ་ལབ་དགོས་རེད། ཡང་མ་ན་འཛམ་གླིང་གི་བདེ་འཇགས་དེ་ད་གནས་སྟངས་དང་མ་སོང་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་སྒང་ལ་ཅིག་ད་གནས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་ལྟ་དཔེར་ན་ད་ལྟ་ད་དེའི་གི་ད་གནས་སྟངས་ཚོ་ད་ད་ལྟའི་ཆ་ལ་གང་ལྟར་ད་ཁོ་ཚོ་འཛིང་དང་འཛིང་བཞིན་པའི་གནས་སྟངས་འདྲ་ཆགས་བསྡད་ཡོད་དེ། ཡིན་ན་ད་ད་ལྟའི་ཆ་ལ་འཛིང་གི་ཡོད་མ་རེད་དེ། ཡིན་ན་མ་འོངས་པ་ཤུགས་ཆེ་བོ་འཛིང་ངེས་དེ་འདྲ་གི་ཡང་ཁ་ལོ་ང་ཚོ་ཕའི་ད་ཅིག་གནས་སྟངས་འདྲ་ཡོང་བསྡད་ཡོད། དཔེར་ན་ཆ་བཞག་ན་ཐའེ་ཝན་དང་རྒྱ་ནག་གི་ད་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ལ་བར་ཚད་ཛ་དྲག་པོ་འདུག་རེད་བ། ཨ་ནི་དེ་མཉམ་ད་ད་ལྟ་ང་ཚོ་གནས་དེ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ག་ཚད་ཅིག་ཛ་དྲག་པོ་སྒང་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟ་རང་གི་དེ་རེད་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་དང་གནས་སྟངས་དེ་ལ་ལྟ་བ་ཡིན་ན་ཨ་ནི་ཞེ་པོ་ཅིག་ཛ་དྲག་པོ་ཡང་མ་ནི་ཞེ་པོ་ཅིག་གང་ལྟར་ད་ཐབས་སྐྱོ་ཞེ་པོ་ཅིག་སྒང་ལ་ཅིག་བལྟས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་མ་འོངས་པ་ད་དེ་གི་གནས་ཚུལ་ཛ་དྲག་པོ་ཡང་མ་ནི་ཐབས་སྐྱོ་རེད་བ། དེ་ད་ག་འདྲ་ཅིག་ལ་འགྲོ་གི་མིན་ད་ད་ལྟ་རང་གི་དེ་རེད། ད་ང་ཚོ་ཕའི་དེ་ད་རྒྱལ་ཁབ་སོ་སོ་ནང་ལ་ཡོད་དུས་འགོ་ཁྲིད་དེ་ཚོ་གི་ཐག་གཅོད་བྱེད་སྟངས་ཡང་མ་ནི་ཁོ་ཚོ་གི་དེ་འདྲ་གི་ད་ཁ་ལ་ང་ཚོ་ཡི་བསམ་བློ་བཏང་སྟངས་ལ་ད་རག་ལས་དེ་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་གོང་ས་མཆོག་གིས་ད་ང་ཚོ་ཉི་མ་རྟག་པར་རེ་གསུངས་བསྡད་ཀྱི་ད་དེ་འདྲ་བས་དེ་ཁ་ལོ་ག་དུས་ཡིན་ན་སོ་སོ་བསམ་བློ་བཏང་ང་ཡང་མ་ནི་མི་གཞན་མ་ལ་བསམ་བློ་བཏང་དགོས་ལབ་མཁན་དེ་འདྲ་གི་ད་བསམ་བློ་ལ་ཡང་མ་དེ་འདྲ་གི་གང་ལྟར་ཁོང་ཚོ་ལ་ད་དེ་སྐུལ་སློང་ཅིག་ད་ཡ་མ་རོ། ད་དེ་ཕྱི་ལ་གང་ལྟར་ད་འགོ་ཁྲིད་མང་ཆེ་བ་ཞིག་གང་ལྟར་ད་སོ་སོ་ཐོབ་པའི་དང་སོ་སོ་ཁོ་རང་གི་ཆེད་དུ་ལས་ཀ་བྱེད་སོང་ཙང་ཨ་ད་རྙོག་དྲ་ཡང་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེའི་ཕྱི་ལ་ད་དེ་འདྲ་གི་ད་གང་ལྟར་གནས་ཚུལ་དེ་ཛ་དྲག་པོ་འདི་འདྲའི་ཐབས་སྐྱོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ད་ག་སེ་ཁྲིད་ནས་ངས་ཐུང་ཐུང་འདྲ་བོ་ཅིག་ཤོར་སོང་བ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་དེ་ད་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེ་འདྲ་འབྲེལ་བ་རྒྱུ་ད་ཏིས་དེ་རིགས་ཀྱི་ཡང་གནས་ཚུལ་གསར་བ་ཡིན་ན་ཡང་དེ་རིགས་ཏིས་འགྱུར་བ་གལ་ཆེ་བོ་ར་ཅིག་སླེབས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཐུང་ཐུང་ཅིག་འགོ་ཚུགས་ན་བསམ་འདུག་བ། ད་དེ་ཡང་ད་ལྟའི་ཆར་ཕེ་དེ་ད་དམག་ས་རང་དང་འབྲེལ་བ་རྒྱུ་ད་གནས་ཚུལ་དེ་ག་བ་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེའི་གནས་ཚུལ་དེ་ག་རེ་སླེབས་ཡོད་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་5་པ་གི་ཚེས་10་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ཁ་ཤས་ཅིག་ད་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལབ། རྡོག་རྡོག་བཤད་པ་ན་ཁ་སང་ཉི་མ་ཟ་ས་སྐྱོ་ས་ཆ་ཁ་ཤས་ཅིག་ད་ཀླད་སྟོང་བྱས་རྗེས་ཨ་ནི་ཁོ་ཚོ་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལབ་ནས་དེ་འདྲ་གི་ད་གསལ་བསྒྲགས་གལ་ཆེ་བོ་ཞིག་ད་མདང་དགོང་ད་ཡུཀ་རེན་གྱི་དམག་མི་ངོས་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཡུཀ་རེན་གྱི་དམག་མི་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ས་ཁུལ་བག་མུ་ནང་འཛིང་བསྡད་མཁན་གྱི་ད་ལྟ་ཝེག་ནར་གྱི་འགོ་ཁྲིད་དེ་ཡིན་ད་ག་རང་ལབ་ཀྱི་ཡོད་རེད། ག་ལབ་ཟེར་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དེ་རིགས་གཞུང་གི་དམག་མི་ཁ་ཤས་ཡོད་པ་དེ་ཐབས་སྐྱོ་ཞེ་བོ་ཞིག་ངང་ནས་གང་ལྟར་བས་དེ་བྲོས་འགྲོ་ཤག་ཟེར་དེ་འདྲའི་ཁོ་ཡིས་ལ་སྐྱོན་བརྗོད་བྱས་རེད་བ། འོ་དེ་ཚོ་ཤུགས་ལ་ད་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ས་ཁུལ་བག་མུ་གི་ནང་ལ་ཡང་ཏིས་དེ་རིགས་ད་ཡུཀ་རེན་དམག་མི་ལ་ད་རྒྱལ་ཁ་དང་མ་སོང་ན་ཡང་ཆུང་ཆུང་ཅིག་ཐོབ་ཀྱི་ཡོད། དེ་རིགས་ད་གནས་ཚུལ་ཅིག་གང་ལྟར་ཡང་ཕེ་ནང་ལ་ཡོང་བསྡད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟའི་ཆ་ལ་ཕེ་ད་ཡང་ས་ཁུལ་བག་མུ་གི་ནང་ལ་དེ་རིགས་ཡུཀ་རེན་དམག་མི་ལ་ཏིས་རྒྱལ་ཁ་སོ་ར་ཐོབ་ཡ་ཡིན་ན་ཡང་མ་ནི་ཁོང་ཚོ་གི་ངོས་ནས་ད་ར་ཤི་ཡའི་དམག་མི་ཕར་ཏིས་ཕུད་ཐུབ་ཡ་ཡི་ད་གནད་འགག་ད་ག་པར་ཐུག་ལབ་ན། ད་དེ་ད་ལྟའི་ཆ་ལ་ད་ལྟ་རྡོག་རྡོག་བཤད་ན་ད་ལྟ་ཁ་སང་ཉི་མ་ངའི་བརྙན་ཐུང་ཁ་ཤས་ནང་ལབ་པ་ནང་ལྟར་གྱི་ད་ཡུཀ་རེན་གྱི་དམག་མི་ངོས་ནས་ཏིས་གང་ལྟར་ད་གོ་སྐབས་སོ་ཅིག་ལེན་གྱི་ཡོད། ད་གོ་སྐབས་ག་རེ་ལེན་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་དང་ཝེག་ནེར་གཉིས་བར་ལ་ཞེ་པོ་ཅིག་འཁྲུག་ཡོང་གི་འདུག་བ། རེད་བ། ཨ་ནི་དེ་འཁྲུག་པ་ལ་བརྟེན་བྱས་ཨ་ནི་ཁོ་གཉིས་ཕ་གིའི་ནང་ལ་ད་འབྲེལ་བ་བཞག་ཐུབ་ཀྱི་ཡོད་མ་རེད། ད་གང་ལྟར་འབྲེལ་བ་བཞག་མ་ཐུབ་པ་ཡིན་ན་ཨ་ནི་ཕན་ཚུན་གཉིས་ཀྱི་ཕར་ཡུཀ་རེན་ལ་ག་འདྲ་འཛིང་དགོས་ན་ཨ་ནི་དེ་ཁོ་ཞེ་དྲག་ཞིག་གསལ་བོ་ཞིག་གོ་ཚིག་ཡོད་མ་རེད་བ། འོ་དེ་འདྲ་གི་ད་གནས་སྐབས་ཀྱི་སྐབས་སུ་ཨ་ནི་ད་ལྟ་ད་ཡུཀ་རེན་དམག་མི་ངོས་ནས་གོ་སྐབས་ལེན་གྱི་ཡོད་རེད་བ། ཨ་ནི་ད་དེའི་སྒང་ལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གི་འགྲེལ་བཤད་ད་ག་ལ་ཟེར་ན་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གི་ངོས་ནས་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེའི་སྒང་ལ་ད་རྒྱུ་མཚན་སུ་ལ་ག་རེ་བྲིས་ལབ་ན་ཨ་ནི་དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ག་ད་ཕི་ནང་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་ལབ། ད་རྒྱུ་མཚན་གཅིག་དེ་ཆགས་ཡོད་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཝེག་ནེར་དང་ར་ཤི་ཡའི་དམག་མི་གཉིས་བར་ལ་གང་ལྟར་ད་འབྲེལ་བ་བཞག་ཐུབ་ཀྱི་མེད་པ་ཅིག་རེད། ཨ་ནི་དེའི་མཉམ་དུ་གང་ལྟར་ཝེག་ནེར་ལ་ད་ལྟའི་ཆར་མཚོན་ཆ་འདང་ངེས་ཞེ་བོ་ཞིག་རག་གི་ཡོད་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕའི་ས་ཁུལ་བག་མུ་ནང་ལ་ཨ་ནི་ཡང་ཏིག་སི་དེར་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ད་ལྟའི་ཆར་ད་ལྟ་ཕ་གི་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དམག་མི་ད་དམག་མི་ཁོ་རང་ཕྱིར་འཐེན་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ད་མདང་དགོང་ད་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་པུ་ཏིན་གྱི་མགྲིན་ཚབ་དེ་ཡང་ཏིག་སི་གང་ལྟར་ད་འུ་ཐུག་ཀྱོག་གི་སྐད་ཆ་ཡིན་ན་རེད། ཏིག་སི་སྐད་ཤོར་བའི་སྐད་ཆ་དེར་བཤད་ཡོད། ད་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕའི་ད་ལྟ་ཡུཀ་རེན་གྱི་ནང་ལ་དེ་ར་ཤི་ཡའི་ངོས་ནས་ད་དམག་བཏང་གི་དང་དེ་ར་དམག་བཏང་ཡའི་འཆར་གཞི་ཞིག་རེད་བ། འོ་དེ་སྒྲུབ་པའི་ལ་ད་གང་ལྟར་ཞེ་བོ་ཞིག་དཀའ་ངལ་འཕྲད་ཡོང་གི་འདུག་ཟེར་བ། ད་སྤྱིར་བཏང་དེ་གི་འཆར་གཞི་དང་དེ་གི་དམིགས་ཡུལ་ག་ལ་གང་འཚམ་ཞིག་ད་ཁ་སང་ཉི་མ་ནས་འགྲུབ་ཚར་ཟེར་བ། ད་ཡིན་ན་ད་རུང་འགྲུབ་མ་ཐུབ་རྒྱུ་འདུག་ད་ད་ལྟའི་ཆ་ལ་གང་ལྟར་མུ་མཐུད་འགྲུབ་ཐུབ་ཡ་ལ་ཞེ་བོ་ཞིག་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ད་ཕའི་གང་ལྟར་ར་ཤི་ཡའི་ད་གཞུང་གིས་ད་གང་ལྟར་སྐད་ཤོར་གྱི་ཡོད་དེ་འདྲའི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ས་ཁུལ་བག་མུ་གི་ནང་ལ་གནས་སྟངས་དེ་འདྲ་ཅིག་ཡོད་བ། ཨ་ནི་དེའི་གནས་སྟངས་དེ་གི་འཁྲིས་ནས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕ་གི་ནང་ལ་ད་ཡང་ཡུཀ་རེན་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་གིས་ནས་ཡང་ཕར་ར་ཤི་ཡའི་དམག་མི་ཏིག་སི་ཕུད་ཐུབ་ཀྱི་ཡོད་དེ་རེད། གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་གི་གནས་སྟངས་དེ་ཙམ་མ་ཟད་ཨ་ནི་དེ་ད་ལྟ་ཡང་མདང་དགོང་ད་ལྟ་འདི་ག་རེ་ཟེར་ཨ་ནི་ཝེག་ནེར་འགོ་ཁྲིད་དེ་གི་ཡང་མགོ་ནས་ཡང་ཁོའི་སྐད་ཆ་གལ་ཆེ་བོ་དེར་བཤད་ཀྱི་ཡོད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ང་ཚོ་ཝེག་ནེར་གྱི་ཚོགས་པ་དེར་ད་ཉེན་ཁ་ཞེ་བོ་སླེབས་འདུག་ད་ཉེན་ཁ་ག་རེ་སླེབས་འདུག་ན། ད་ཁ་སང་ཉི་མ་དེ་ད་ཝེག་ནེར་གྱི་ངོས་ནས་བག་མུ་མཐའ་སྐོར་ཡ་ཡིན་ན་རེད། ཡང་མིན་ན་ས་ཁུལ་བག་མུ་ནང་ལ་ཡོད་ཀྱི་ཡུཀ་རེན་གྱི་དམག་མི་མཐའ་སྐོར་ཡ་ཐབས་ཤེས་ཁ་སང་ཉི་མ་ཝེག་ནེར་བྱས་རེད་བ། འོ་དེ་ཐབས་ཤེས་བྱས་ད་ད་ལྟའི་ཆར་ཚུར་ང་ཚོ་ལ་བྱས་ཡོང་གི་འདུག་ལ། ད་རྡོག་རྡོག་བཤད་པ་ན་ད་མདང་དགོང་དེ་རིང་ནང་ལ་ད་ཝེག་ནེར་ཚོགས་པ་དེ་ཡུཀ་རེན་གྱི་དམག་མི་མཐའ་སྐོར་ཡ་ཉེན་ཁ་ཞེ་བོ་ཞིག་འདུག་དེ་འདྲའི་ད་ཁོ་སྐད་ཤོར་གྱི་རེད། ད་ཝེག་ནེར་འགོ་ཁྲིད་རེད་བ། ཨ་ནི་དེ་སྐད་ཤོར་བ་ཙམ་མ་ཟད་ཨ་ནི་ཁོས་ད་རུང་ད་ཁ་སང་ཉི་མ་ལབ་པ་ནང་ལྟར་གྱི་ཡང་མགོ་ནས་ག་རེ་ལབ་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ད་རུང་ཡང་ཁོ་ཚོ་ལ་མཚོན་ཆ་བཏང་གི་མི་འདུག་ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཁོ་ཚོ་རག་ཡ་དེ་རྦད་དེ་100%་ནང་10%་ཙམ་མ་གཏོགས་རག་གི་མི་འདུག་ལབ་ནས་དེ་འདྲའི་སྐད་ཆ་ཡང་ཝེག་ནེར་ཚོགས་པ་འགོ་ཁྲིད་དེ་མགོ་ནས་གང་ལྟར་དེ་འདྲའི་གི་ད་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་བག་མུ་གི་གནས་སྟངས་དེ་ད་གང་ལྟར་ང་ཚོ་ཕྱོགས་ཡོངས་ནས་ལྟ་བ་ན། ད་དང་པོ་དེ་ལ་གང་ལྟར་ར་ཤི་ཡའི་ངོས་ནས་བག་མུ་དེ་ལེན་ལ་གང་ལྟར་ཞེ་པོ་ཞིག་ཁག་པོ་ཆགས་བསྡད་ཡོད་རེད་བ། ཨ་ནི་འདི་ཁག་པོ་ཆགས་ཡས་དེ་འཁྲིས་ནས་ད་ཡང་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཡང་ཏིག་ཕི་ནང་ལ་རྒྱལ་ཁ་ལེན་གྱི་ཡོད་པའི་དེ་འདྲའི་གང་ལྟར་ད་རྣམ་འགྱུར་ཅིག་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་ལྟ་དང་པོ་དེ་ལ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཤག་ལབ་ནས་དེ་འདྲའི་གི་གསལ་བསྒྲགས་ཅིག་བྱེད་ཀྱི་ཡོད། ཨ་ནི་དེ་ཡུཀ་རེན་གྱི་ཙམ་མ་ཟད་ཝེག་ནེར་གྱི་དེ་འགོ་ཁྲིད་དེ་ལ་ལབ་ཀྱི་ཡོད་རེད་བ། ཨ་ནི་ཝེག་ནེར་འགོ་ཁྲིད་དེ་ལབ་པ་ཙམ་མ་ཟད་ད་ལྟ་ད་ར་ཤི་ཡའི་གཞུང་གི་དེ་འདྲའི་གི་ད་མགྲིན་ཚབ་པ་དེ་ཡོད་ག་ད་དཀའ་ལས་ཞེ་པོ་ཡོད་དེ་འདྲའི་རྣམ་འགྱུར་བཟོ་ཞིག་བསྟན་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ཝེག་ནེར་འགོ་ཁྲིད་དེ་ཡིན་ད་གང་ལྟར་ཝེག་ནེར་མཐའ་སྐོར་བའི་ཉེན་ཁ་འདུག་ཟེར་སྐད་ཆ་བཤད་སྐབས་སུ་ཨ་ནི་ད་ལྟའི་ཆར་ཡང་ཏིག་གང་ལྟར་བག་མུ་ནང་ལ་ཨ་ནི་ཡང་ཡུཀ་རེན་ལ་ཏིག་རྒྱལ་ཁ་ཆུང་ཆུང་ཞིག་ཐེབས་ཡོད་དེ་རེད། ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ས་ཁུལ་བག་མུ་གི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དེ་རིང་དེ་ད་ལྟ་ང་ཚོ་ཏིས་ད་ལྟ་ཡང་དམག་ས་རང་དང་འབྲེལ་བ་ཅིག་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་ཡང་ད་ལྟ་ཡུཀ་རེན་གྱི་ངོས་ནས་ཡང་འགོ་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཡང་དེ་རིང་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་དེ་རིང་ཡུཀ་རེན་གྱི་ས་མཚམས་ལ་ཡོད་རྒྱུ་དེ་རིང་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་དང་འདྲ་བོ་དང་ཡང་མིན་ན་བྷྲེ་ཡང་སི་ལབ་མཁན་དེ་རིགས་ས་ཁུལ་གཉིས། ཨ་ནི་དེ་མཉམ་དེ་རིང་ས་ཁུལ་གཞན་མ་ཞིག་ལ་ཡང་ད་ལྟ་མདང་དགོང་ཐོག་ལ་བ་ད་ད་ལྟ་དེ་རིང་ད་དེ་ཞོགས་པ་དེ་ཚོ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཡང་དེ་རིང་མི་མེད་གནམ་གྲུ་གང་ལྟར་བེད་སྤྱོད་བཏང་བྱས་གཏོར་སྐྱོན་བཏང་བྱས་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་གཅིག་ད་ལྟ་ར་ཤི་ཡའི་དེ་རིང་དམག་མི་གི་ལས་ཁུངས་སུ་ར་ཡིན་ན་ཡང་མིན་གང་ལྟར་ཏིས་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་ད་ཕའི་མཛོད་ཁང་སུ་འདི་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ད་ཁ་ལོ་ད་ནི་ར་ཤི་ཡའི་ད་ཕའི་དེ་ཕའི་ད་དམག་མི་ད་ལྟ་ཡུཀ་རེན་ན་ཡོད་པ་ཙམ་མ་ཟད་ད་ཕའི་དེ་ར་ཤི་ཡ་ཁོ་རང་གི་ས་མཚམས་ལ་ད་ད་ལྟའི་ཆ་ལ་གང་ལྟར་འཇིགས་སྣང་དང་ཉེན་ཁ་ཞིག་སླེབས་ཀྱི་ཡོད། ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་སོ་ར་ཡིན་ན་ཡང་མིན་ན་ཡུཀ་རེན་གྱི་དཀའ་ངལ་འཕྲད་དེ་ད་འགོ་ཚུགས་ཀྱི་རེད་བ། ད་དེ་སྤྱིར་བཏང་དེ་ད་ཁ་སང་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་དམག་དང་པོ་རྒྱག་སྐབས་སུ་དེ་འདྲ་གི་སེམས་ཁྲལ་ཞིག་རྩ་བ་ཡིན་ན་ཡོད་མ་རེད་བ། དེ་འདྲ་གི་ཡུཀ་རེན་གྱི་ནས་དེ་ར་ཤི་ཡའི་བལ་དེ་ས་མཚམས་དང་བལ་དེ་ས་མཚམས་དང་བརྒལ་བྱས་དེ་ར་ཤི་ཡའི་གྲོང་ཁྱེར་སོ་ར་དང་ས་ཁུལ་ལ་གཏོར་སྐྱོན་བཏང་ཡ་དེ་འདྲའི་ཉེན་ཁ་སོ་ར་ཡོད་མ་རེད་དེ། ཡིན་ན་ད་ད་ལྟའི་ཆར་དེའི་ཉེན་ཁ་དེ་ད་སླེབས་བསྡད་ཀྱི་སླེབས་པ་ཙམ་མ་ཟད་ད་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་གི་ཡོད། ད་གང་ལྟར་ཡུཀ་རེན་གྱི་ནས་ཕར་གཏོར་སྐྱོན་བཏང་ཡ་དེ་མང་རུ་མང་རུ་བཏང་གི་འདུག་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་མི་མང་ཡིན་ན་རེད། ཡང་མིན་ན་ཕའི་ཡོད་རྒྱུ་གི་ད་བེ་རི་དེ་ཚོ་ལ་ཡང་སེམས་ཁྲལ་དང་མ་སོང་ཐེབས་པ་འདྲ་བོ་ཅིག་གང་ལྟར་སླེབས་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མིན་ན་ཡང་དེ་ད་དང་དེ་ག་ད་ཕལ་ཆེར་ད་རང་ཞོགས་པ་དང་ཆེ་ཟེར་བ། འོ་དེ་འདྲ་ཞིག་ལ་གང་ལྟར་ད་དེ་འདྲའི་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ཡང་དེ་འདྲའི་ར་ཤི་ཡའི་ས་ཁུལ་ནང་ལ་དེ་འདྲའི་གི་གཏོར་སྐྱོན་བཏང་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་དེ་རིང་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་འདུག་ཡང་དེ་ད་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་དེ་ད་ང་ཚོ་ག་རེ་ཟེར་ད་དེ། ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་རྗེས་ཨ་ད་ད་ལྟ་ཨ་རིའི་ངོས་ནས་དེ་ར་ཤི་ཡའི་དེ་རིགས་ཀྱི་ད་ཚོགས་པ་གལ་ཆེ་བོ་ལབ་དགོས་རེད། ཡང་མིན་དེ་ར་ཤི་ཡའི་ད་ཚོང་པ་ག་དེ་ཕྱུག་པོ་ཁ་ཤས་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་ཕའི་དཔལ་འབྱོར་ཉེས་པ་བཏང་ང་བརྟེན་རྗེས་ཨ་ནི་ཁོང་ཚོ་གི་དེ་རིགས་པད་ཤག་རེད། ཡང་མིན་ཁོང་ཚོ་གི་རྒྱུ་ནོར་མང་པོ་ཞེ་པོ་ཞིག་ད་ཨ་རི་ཚོ་ནང་ལ་ད་གང་ལྟར་མ་རྩ་ད་ད་བཞག་ཤག་རེད་བ། འོ་དེ་ཚོ་མང་པོ་ཞིག་གང་ལྟར་ཨ་རི་གཞུང་གི་ངོས་ནས་ད་གང་ལྟར་ད་བདག་བཟུང་བྱས་ཡིན་ན་རེད། ཡང་གང་ལྟར་ཨ་རི་གཞུང་གི་སྟངས་འཛིན་མ་དེ་ཁོང་ཚོ་ལ་སྤྲད་ཀྱི་མིན་ལབ་ནས་དེ་འདྲའི་གང་ལྟར་ཁྱབ་བསྒྲགས་སོགས་ཞེ་པོ་ཅིག་བྱས་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་དེ་རིགས་ཀྱི་ཚོགས་པ་གལ་ཆེ་བོ་ཡང་མིན་ན་ཀམ་པ་ནི་ཆེ་བོ་ཡང་མིན་ན་ཚོང་པ་ཆེ་བོ་ཁ་ཤས་ཀྱི་དེ་རིགས་པད་ཤག་མང་པོ་རྒྱུ་ནོར་མང་པོ་ཞེ་པོ་ཅིག་གང་ལྟར་ད་གང་ལྟར་ཨ་རི་ནང་ལྷག་བསྡད་རེད་བ། འོ་དེའི་པད་ཤག་དེ་ཚོ་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་ངོས་ནས་ད་ཡུཀ་རེན་ལ་བཏང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཐག་བཅད་སོང་རེད། ད་ལྟའི་ཆ་ལ་བྱེད་ཡས་ཅིག་ཆགས་བསྡད་འདུག་བ། ཨ་རི་དམིགས་སུ་བཀར་བྱས་ད་དེ་ཡང་ད་ལྟ་ཡུཀ་རེན་གྱི་ཨ་རི་གི་ནས་ཕར་ཡུཀ་རེན་ལ་བཏང་མཁན་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ཁོང་ཚོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ད་གང་ལྟར་གྲོང་ཁྱེར་མང་པོ་ཞེ་པོ་ཞིག་ཧང་སང་ཞིག་ལ་གཏོར་སྐྱོན་བཏང་ཚར་རེད་ད་རེད་བ། འོ་དེ་གྲོང་ཁྱེར་གཏོར་སྐྱོན་བཏང་ཚར་རྒྱུ་ད་འགོ་ནས་ཚང་མ་ཡང་འཛུགས་སྐྲུན་བྱེད་རེད་བ། ཨ་ནི་དེ་འཛུགས་སྐྲུན་བྱས་ཏེ་གང་ལ་འགྲོ་སོང་བཏང་ཡག་གི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ཡང་ཨ་རི་གི་ངོས་ནས་དེ་འདྲ་བཏང་གིན་འདུག་དེ་འདྲའི་གང་ལྟར་ཕའི་ཐག་བཅད་སོང་རེད་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་ཡང་དེ་གང་ལྟར། ཕྱོགས་གཅིག་ནས་ད་ཡུཀ་རེན་ལ་རོགས་པ་བྱས་རེད་དེ། ཡང་ཕྱོགས་གཞན་མ་གཅིག་ནས་གང་ལྟར་ཡང་ཕར་ར་ཤི་ཡ་ལ་གང་ལྟར་ཨ་རི་གི་ངོས་ནས་ཀྱག་ཀྱག་སོར་བྱེད་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་དེ་ལ་གཞིགས་པ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཨ་རི་ལ་ཡང་དེར་དམིགས་བསལ་གྱི་ལན་གྱི་བཟོ་འདྲ་དེ་འདྲ་ཡང་དམིགས་བསལ་གྱི་རྒྱབ་ཡོད་དེ་འདྲ་གནས་ཚུལ་ཅིག་གང་ཡང་མི་འདུག་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་ཡིན་དུས་ད་ལྟ་ང་ཚོ་ཡང་ཏིས་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཡིན་ན་རེད། ཡང་མིན་ད་ལྟ་ནེ་ཊོ་གི་ད་དེ་འདྲ་གི་ད་ཁ་ལོ་ད་དེ་འདྲ་ཆབ་སྲིད་དང་ཡང་མིན་ལངས་ཕྱོགས་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ག་ད་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་གང་ལྟར་ད་མང་ཆེ་བ་ཞིག་ད་ག་ད་ད་ལྟ་ནེ་ཊོ་ནང་ད་རྒྱལ་ཁབ་31ཡོད་རེད། ད་ལོ་ཧྥིན་ལན་འཛུལ་རེད་བ། ཨ་ནི་ད་གང་ལྟར་རྒྱལ་ཁབ་31དེའི་ནང་ནས་གང་ལྟར་རྒྱལ་ཁབ་27་28ཀྱི་དེ་ཡིན་ན་གང་ལྟར་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས། ཡང་མིན་ན་ཡུཀ་རེན་ལ་གང་ལྟར་རྦད་དེ་ཁ་ལོ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཤུགས་ཆེ་བོ་ཞེ་པོ་བྱེད་དེ་རེད། དེ་ཡིན་ན་རྒྱལ་ཁབ་ཁ་ཤས་ཀྱི་ནས་ཏིས་ཡང་དེ་གི་ལ་དད་པ་མེད་པའི་བཟོ་འདྲ་ཡིན་ནམ་ཏིས་གང་ལྟར་དཀའ་ངལ་བཟོ་ཡོང་བསྡད་ཀྱི་རེད་བ། ཨ་ནི་ད་དེའི་ནང་ནས་ད་གལ་ཆེ་ཤོས་ཅིག་ད་ལྟ་ང་ཚོ་ད་སྤྱིར་བཏང་ད་ལྟ་ཧང་ག་རི་དང་མང་པོ་ཡོད་རེད། དེ་ཡིན་ན་གལ་ཆེ་ཅིག་ཏུར་ཀི་ཆགས་བསྡད་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཏུར་ཀི་ངོས་ནས་ད་གང་ལྟར་སྤྱིར་བཏང་ད་ལྟ་ཡུཀ་རེན་ལ་མཚོན་ཆ་བཏང་ཡ་བཟོ་འདྲ་དང་གང་ལྟར་ད་བཏང་ཡ་རྡོག་རྡོག་ག་དེ་འདྲ་ཏུར་ཀི་ཁོ་རང་གི་ཟེར་རྒྱུ་དེ་རེད། མི་མེད་གནམ་གྲུ་བཟོ་འདྲ་བཙོང་ཡ་བཙོང་གི་ཡོད་རེད། དེ་ཡིན་ན་ཕྱོགས་གཞན་མ་གཅིག་ནས་ཨ་ནི་ད་ཏིས་ར་ཤི་ཡ་ལ་ཉེ་བོ་བྱས་རེད་ན་ཡང་ཏིས་ར་ཤི་ཡ་གང་ལྟར་ཁ་ལོ་ཏིས་པ་ཁ་ལོ་ད། བསྟན་གྱི་ཡོད་པའི་བཟོ་འདྲ་དེ་ནི་ག་ད་ལྟ་གནས་ཚུལ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་དམིགས་བཀར་གྱི་ད་ལྟ་གི་ཏུར་ཀིའི་སྲིད་འཛིན་ད་ལྟ་ཨར་དོ་གན་འདྲ་བོ་ཆ་བཞག་པ་ན་ཨ་ནི་པུ་ཏིན་མཉམ་དུ་ཞེ་པོ་རྦད་དེ་ཉེ་བོ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ཏིས་གང་ལྟར་གྲོགས་པོ་ཞེ་པོ་ཡིན་པའི་དོན་འདྲ་གི་ད་རྣམ་འགྱུར་བཟོ་འདྲ་བསྟན་རྗེས་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཏིས་པུ་ཏིན་ཡང་འགྲིག་གི་ཡ་ད་རྡོག་རྡོག་དེ་འདྲ་གི་ཁོ་ཡི་རྒྱུ་མཚན་བཟོ་འདྲ་ཅིག་སྤྲད་བསྡད་རེད་བ། ཨ་ནི་དེ་སྤྲད་ཙམ་མ་ཟད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ད་ལྟ་ ར་ཤི་ཡ་དང་པུ་ཏིན་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡ་དེ་ག་ན་ཁོ་དད་པ་མེད་བཟོ་འདྲ་རྣམ་འགྱུར་ཞེ་པོ་ཞིག་བསྟན་བསྡད་ཀྱི་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ནེ་ཊོ་ལ་ཏོག་ཙམ་དེ་ནས་དཀའ་ངལ་འཕྲད་ཀྱི་རེད། གང་ལྟར་ད་ལྟ་ཏུར་ཀི་ཙམ་མ་ཡིན་པ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་སྲིད་ཇུས་ཟིན་ད་མང་པོ་ཞིག་གང་ལྟར་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡོད་རེད་བ། འོ་དེ་དཀའ་ངལ་འཕྲད་དེ་ག་ལ་ད་ད་ལྟའི་ཆ་ལ་ཏོག་ཙམ་གང་ལྟར་ད་ནེ་ཊོ་ལ་གཞིགས་པའི་ཡང་ཏོག་ཙམ་གང་ལྟར་ཁ་ལོ་ད་དཔེ་གཏམ་བཟང་འདྲ་བོ་ཅིག་ག་རེ་ད་ཡོང་བའི་རེ་བ་ཡོད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཏུར་ཀི་གི་ནང་ལོགས་ལ་དེ་འདྲ་གི་ད་ང་ཚོ་ག་རེ་ཟ། ཏུར་ཀི་གི་དེ་སྲིད་འཛིན་གྱི་འོས་བསྡུ་ཤུགས་ཆེ་བོ་ཞིག་སླེབས་ཀྱི་ད་ད་ལན་གྱི་སྤྱི་ཟླ་5་པ་གི་ཚེས་10་ད་10་ག་ཚོད་ཕལ་ཆེར་ད་ག་ཚོད་མགྱོགས་སྤྱི་ཟླ་5་པ་ནང་ལ་ཆགས་ཀྱི་རེད་བ། ད་འོ་དེའི་ནང་ལ་ད་ལྟ་ད་ཏུར་ཀི་གི་སྲིད་འཛིན་དང་ཨ་ནི་ད་ཕར་ཕྱོགས་དེ་ལ་ད་ལྟ་ཕྱོགས་འགལ་ཚོགས་པ་གཉིས་དེ་འདྲ་གི་ད་སྲིད་འཛིན་གྱི་འོས་བསྡུ་ཞིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ནང་ལ་ཕྱོགས་འགལ་ཚོགས་པ་གི་དེ་སྲིད་འཛིན་དེ་ཐོབ་པ་ཡིན་ན། ཨ་ནི་དེ་གི་ཤུགས་ནི་ཡང་དེ་ག་ད་ཏུར་ཀི་དེ་ཏོག་ཙམ་ཕར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་མིན་ན་ཡུ་རོབ་ལ་ཞེ་པོ་ཉེ་བོ་ཆགས་ཡོད་རེ་བ་ཞེ་པོ་ཡོད་ལ། ད་དེ་ད་རེ་བ་ཡོད་པ་དང་ད་དེ་ག་རེ་ཟ། ཨ་ནི་ད་ཕར་ཕྱོགས་ཕྱོགས་འགལ་ཚོགས་པའི་སྲིད་འཛིན་ད་ག་རང་སྐད་ཆ་བཤད་ཡོད། ད་གང་ལྟར་གལ་སྲིད་ང་ཚོ་ཐོབ་པ་ཡིན་ན་ཨ་ནི་ང་ཚོ་གི་ངོས་ནས་གང་ལྟར་ཏུར་ཀིའི་ནང་ལ་ད་དེ་འདྲའི་དམངས་གཙོ་ཚད་དང་ལྡན་པ་ཞིག་བཟོ་ཡ་ཡིན་ཟེར་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ང་ཚོ་བས་དེ་ག་དེ་ཡིན་ན་ང་ཚོ་ལངས་ཕྱོགས་དེ་ཕར་ད་ཨ་རི་དང་ནུབ་ཕྱོགས་ཡུ་རོབ་ལ་ཕར་ཉེ་བོ་ཡོད་རྒྱུ་དེ་འདྲ་ཡིན། ད་གང་ལྟར་གཞུང་ཅིག་ཡིན་ཟེར་ཁོ་རང་གིས་གསལ་པོ་གསལ་རྐྱང་ལབ་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་ཡང་ཁོ་ཐོབ་པའི་ལ་རེ་བ་བཟོ་འདྲ་དང་ཡང་ཁོ་ཐོབ་པའི་སྒང་ལ་གང་ལྟར་ད་ད་ལྟའི་ཆ་ལ་ནེ་ཊོ་ཡིན་ན་རེད་ད་ལྟ་ཨ་རི་དང་ཤུགས་ཆེ་བོ་ཞིག་གང་ལྟར་ལྟ་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ངས་ནས་ད་ཐོབ་ཀྱི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་ད་ལྟ་དམིགས་སུ་བཀར་བྱས་ན་ཏུར་ཀི་ལབ་མཁན་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད། ཁོ་ཏོག་ཙམ་ད་དམག་དང་དཔལ་འབྱོར་སྒང་ནས་ཏོག་ཙམ་སྟོབས་ཆེ་བོ་འདྲ་བོ་ཅིག་རེད། ཨ་ནི་དམིགས་བསལ་གྱིས་ད་གང་ལྟར་ཏུར་ཀི་དེ་གང་ལྟར་ཁོ་རང་གི་ས་ཁུལ་ཆགས་སྟངས་རེད། ཨ་ནི་ཁོ་གི་སྲིད་ཇུས་ཟིན་སྟངས། ཨ་ནི་ཁོ་ནེ་ཊོ་ནང་ཚོགས་མི་ཡིན་པ་དེ་འདྲའི་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཏུར་ཀི་དེ་དཔེ་རྒྱལ་ཁབ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ཏུར་ཀི་གི་འོས་ཤོག་དེ་དང་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་འོས་ཤོག་ནང་ལ་ད་སུ་ཐོབ་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་བ་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་དུས་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཕྱིན་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ད་ལྟ་ང་ཚོ་སྤྱི་ཟླ་5་པ་གི་ཚེས་9་དེ་ཚོ་ནས་འགོ་བཙུགས་བྱས་ཨ་ནི་ད་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་བར་ལ་དེ་འདྲ་གི་ད་ཡང་ཤུགས་ཆེ་བོ་ཞིག་ད་ལྟ་འཛིང་ངེས་འགོ་བཙུགས་ཡོད་དེ་འདྲ་ག་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ག་རེ་འགོ་བཙུགས་ལབ་ན། ཨ་ནི་ད་དེ་ད་མདང་དགོང་དང་ཕེ་དེ་ད་ཨི་ཟི་རལ་དང་པེ་ལི་སི་ཐན་འཛིང་ངེས་དེ་ནང་ལ་ཡང་པེ་ལི་སི་ཐན་ལབ་ཡི་སྐབས་སུ་ཡང་ཚང་མ་པེ་ལི་སི་ཐན་གྱི་དེ་ཁ་ལོ་ད་མི་རིགས་ལབ་དགོས་རེད། ད་པེ་ལི་སི་ཐན་གྱི་ད་གང་ལྟར་ཚོགས་པ་ཚང་མ་དེ་ནང་ལ་ཡང་བཅུག་གི་ད་གལ་ཡོད་མ་རེད་རེད་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་པེ་ལི་སི་ཐན་ལབ་ཡི་སྐབས་སུ་ད་སྤྱིར་བཏང་ཁོ་ཁ་ལོ་ང་ཚོ་ཚོགས་པ་དང་མ་གསུམ་ཟེར་ཡ་རོ། གཅིག་དེ་ད་ང་ཚོ་གྷ་ཟ་ནང་ལ་ཡ་གྷ་ཟ་ནང་ལ་ཡ་ཁྱོད་ཧ་མ་སི་ཆགས་བསྡད་རེད་བ། ཨ་ནི་པེ་ལི་སི་ཐན་ཁོ་རང་གི་དེ་རེད་གཞུང་སོ་ར་ཅིག་ཡ་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཕྱོགས་ཁག་རོ་གཉིས་རེད་བ། ཨ་ནི་དེ་གི་མཉམ་དུ་ཡང་དེ་ད་ཏིས་ཁ་ལོ་ད་ཧ་མ་སི་དང་ད་ལྟ་པེ་ལི་སི་ཐན་གཉིས་ཀའི་གཞུང་མ་ཡིན་པ་ཡང་དེ་རེད། པེ་ལི་སི་ཐན་གྱི་དེ་རེད་ཀྱི་ད་ཡང་མི་ཁོ་རང་ཚོ་གི་ཚོགས་པ་བྱས། ད་དེ་ཚོགས་པ་ད་ཏིས་ད་འཇིགས་སྐུལ་རིང་ལུགས་བཟོ་འདྲ་ཞིག་རེད། ད་དཔེར་ན་དེ་ད་ང་ཚོ་ཨ་རི་དང་ཡུ་རོབ་རེད་བ། འོ་ཁོང་ཚོ་གི་ངོས་ནས་ཨ་ནི་དེ་གི་ཚོགས་པ་དེ་ཨ་ནི་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱེད་ཡ། ད་ཨི་ཟི་རལ་དེ་ངོས་འཛིན་བྱེད་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་ད་ཨི་ཟི་རལ་དང་ད་ལྟ་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ཕའི་ད་ལྟ་གྷ་ཟ་ནང་ལ་འཛིང་མཁན་དེ་ཨ་ནི་ཧ་མ་སི་ཆགས་ཀྱི་ཡོད་མ། ད་མདང་དགོང་ད་འཛིང་མཁན་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་འཛིན་བྱས་དེ་ཚོགས་པ་དེ་ཆགས་དེ་རེད་བ། དཔེར་ན་འདི་གི་ཚོགས་པ་དེ་མིང་ལ་ག་འདྲ་ཟེར་ན་ད་ལྟ་Palestine Islamic Jihad ལབ་ཀྱི་རེད་བ། འོ་དེ་གི་ཚོགས་པ་དེ་དང་ད་མདང་དགོང་དུ་ད་ལྟ་ཨི་ཟི་རལ་གཉིས་བར་ལ་འཛིང་མཁན་འགོ་ཚུགས་ཚར་རེད་བ། ད་དེ་ཡང་དང་པོ་འཛིང་མཁན་དེ་ག་འདྲ་འགོ་ཚུགས་ལབ་ན། ཨ་ནི་དང་པོ་དེ་ཕལ་ཆེར་ད་ལྟ་ད་ལན་གྱི་སྤྱི་ཟླ་5་པ་གི་ཚེས་9་དེ་ཚོ་ནང་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ག་ད་དེ་རེད་ཨི་ཟི་རལ་གྱི་དེ་རེད་དམག་གི་གནམ་གྲུ་ཞེ་རང་ཚོ་ག་ནས་40་ཙམ་ཅིག་ཕར་ད་ད་ལྟ་གྷ་ཟ་ནང་ལ་ཕེབས། ཨ་ནི་ཕའི་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཐོག་བརྩེགས་ཁང་ཆེན་ད་ལྟ་དམིགས་སུ་བཀར་བྱས་དེ་གི་ཚོགས་པ་དེ་གི་དེ་འགོ་ཁྲིད་གལ་ཆེ་བོ་དེ་ས་ཚོ་ལ་ཨ་ནི་ད་བམ་ཤུགས་ཆེ་བོ་གཡུག་ཡོད་རེད་བ། ཨ་ནི་དེ་གཡུག་པའི་དེ་ནང་ལ་ག་ད་ད་བསྡོམས་པའི་ཨི་ཟི་རལ་ག་ད་ད་ལྟ་པེ་ལི་སི་ཐན་གྱི་མི་ཕལ་ཆེར་21་ཙམ་དེ་ལ་ད་ག་ད་བསད་ཡོད་གནས་སྟངས་ཡོང་གི་རེད་བ། ཨ་ནི་དེ་21་བསད་རྒྱུ་དེ་ནང་ལ་ད་གལ་ཆེ་ཤོས་དེ་ད་ད་ང་ཚོ་ད་ལན་འདི་གི་ནང་ལ་ད་ལྟ་ག་རེ་བསད་ལབ་ན། ཨ་ནི་ད་ལྟ་འདི་གི་ཚོགས་པ་འདི་ད་ལྟ་འཇིགས་སྐུལ་རིང་ལུགས་འདྲ་བོ་འདི་ཚོགས་པ་འདི་གི་འགོ་ཁྲིད་གལ་ཆེ་བོ་གསུམ་ཨ་ནི་ཨི་ཟི་རལ་གྱི་དམག་མི་བསད་ཡིན་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་ད་ལྟ་ཨི་ཟི་རལ་དམག་མི་ངོས་ནས་ད་ཕའི་དམག་གི་གནམ་གྲུ་བཏང་བྱས་ཕའི་བམ་གཡུག་མཁན་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་ཁོ་ཚོ་གསུམ་བསད་ག་བཏང་ཡིན་ལབ་རེད་བ། ཨ་ནི་ཁོ་ཚོ་གསུམ་བསད་དེ་ནང་ལ་ད་སྤྱིར་བཏང་གི་མི་མང་དཀྱུས་མ་དང་ཨ་ནི་ད་ག་སྤུ་མང་པོ་ཞེ་བོ་ཞིག་གྲོངས་ཡོད་ལབ་མཁན་དེ་འདྲས་ཀྱི་ད་གནས་ཚུལ་ཡོང་གི་རེད་བ། ཨ་ནི་དེ་གི་གནས་ཚུལ་ཐོན་ཡང་ད་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆ་ལ་ཕའི་ད་གྷ་ཟ་ནང་ལ་ཡོད་དེ་རེད་པེ་ལི་སི་ཐན་གྱི་མི་དེ་ཚོ་ལབ་ཀྱི་ཡོད། རྡོག་རྡོག་བཤད་ན་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་དེ་འདྲས་ཀྱི་ད་གང་ལྟར་དཔེ་དེ་མི་མང་དཀྱུས་མ་དང་གང་ལྟར་སྤུ་གུ་དཔེ་དེ་བུ་མོ་མང་པོ་ཞེ་བོ་བསད་ཤག་དེ་འདྲས་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ད་མདང་དགོང་དུ་ཡོང་བའི་ཆེད་དུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་དང་པོ་དེ་ལ་ཨ་ནི་ཨི་ཟི་རལ་གྱི་དེ་འདྲས་ཀྱི་ཕར་ད་གཏོར་ཡོད་རེད་བ། ཨ་ནི་དེ་གཏོར་ཚར་རྗེས་ལ་ཨ་ནི་ད་ཕར་ཞུས་ན་ཚུར་ཞུས་ན་ད་ཁོ་བརྒྱ་ཆ་100་རེད་བ། ད་ཁོ་ཚོ་དེ་བཞག་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་འགོ་ནས་ད་ཕའི་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་འདྲས་ཀྱི་ད་ང་ཚོ་ པེ་ལི་སི་ཐན་ད་ལྟ་ཨི་སི་ལ་མིག་ཇི་ཧཱད་ལབ་མཁན་ཚོགས་པ་དེ་གི་ཚུར་ད་ལྟ་ཨི་ཟི་རལ་གྱི་དེར་གྲོང་ཁྱེར་ཁ་ཤས་ནང་ལ་ཨ་ནི་ཡང་མེ་ཤུགས་འཕུར་མདའ་ཤུགས་ཆེ་བོ་གཡུགས་རེད། ད་ང་ཚོ་ཕལ་ཆེར་པ་དེ་ཁོ་ཚོས་པ་དེ་170་དེར་གཡུགས་ཡོད་དེ་རེད་གནས་སྟངས་ཤེས་རེད་བ། ད་ཡིན་ན་དེ་ཚོ་ཚང་མ་གཡུག་གི་ཡོད། ད་ལྟ་ཨི་ཟི་རལ་གྱི་ལམ་སང་གསལ་བོ་མགོ་ཚོས་རེད་བ། ཨ་ནི་མགོ་ཚོས་པ་ནང་ལྟར་གྱི་ལམ་སང་ཨི་ཟི་རལ་ལ་ཡོད་རྒྱུ་དེ་རེད་ཀྱི་ད་ང་ཚོ་མེ་ཤུགས་འཕུར་མདའ་བཀག་མཁན་དེ་རེད་ཀྱི་མཚོན་ཆ་ཡར་ལྡན་ཆེ་ཤོས་ད་ལྟ་ཨའི་རོན་ཌོམ་ཡོད་རེད་བ། འོ་དེ་ལམ་སང་གྲ་སྒྲིག་བྱེད་ཀྱི་ཡོད་ད་ཕའི་ནང་ལ་རེད་བ། ཨ་ནི་དམིགས་སུ་བཀར་དེ་གི་མཚོན་ཆ་ད་ལྟ་ཨི་ཟི་རལ་ལ་ཡོད་རྒྱུ་ཨའི་རོན་ཌོམ་ལབ་མཁན་དེ་ད་ལྟའི་ཆར་འཛམ་གླིང་ནང་ལ་ཡོད་རྒྱུ་དེ་རེད་མཚོན་ཆ་བཀག་མཁན་གྱི་མ་ལག་པ་དེ་ཡར་ལྡན་ཆེ་ཤོས་ཤིག་ལ་བརྩི་གི་ཡོད་རེད་བ། འོ་དེ་བེད་སྤྱོད་བྱས་ཀྱི་ག་ལ་གང་ཚོ་ཅིག་བར་སྣང་ལ་གཏོར་རེད་བ། ཨ་ནི་གཏོར་རེད་ན་ཁ་ཤས་ད་ཡང་བར་དེ་གང་ལྟར་གྲོང་ཁྱེར་ཁ་ཤས་ནས་ཟག་ཡོད་སྐད་ཆ་བཤད་འདུག་བ། ཨ་ནི་དེ་ཟག་པ་ནང་ལྟར་གྱི་དེ་ད་ཨི་ཟི་རལ་གྱི་ངོས་ནས་ཡང་ཕར་འགོག་ནས་དེ་རེད་ཀྱི་ད། ཕལ་ཆེར་བ་དེ་མེ་ཤུགས་འཕུར་མདའ་སོགས་ད་པ་270་དེར་གཡུགས་ཡོད་དེ་རེད་ག་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་ར་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་མདང་དགོང་དུ་ཡང་དེ་ད་ཨི་ཟི་རལ་དང་ད་ཨི་ཟི་རལ་གྱི་དམག་མི་དང་ཡང་པེ་ལི་སི་ཐན་གཉིས་བར་ལ་དེ་འདྲ་གི་ཤུགས་ཆེ་བོ་ད་པེ་ལི་སི་ཐན་གྱི་དེ་རེད་ཀྱི་ད་དམག་ད་ག་མི་མང་ཚོགས་པ་དེ་ག་ལ་དེ་འདྲ་ཤུགས་ཆེ་བོ་འཛིང་ངེ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་འཛིང་ངེ་དེའི་ནང་ལོགས་ད་ད་ལྟའི་ཆར་ད་གནད་འགག་དེ་ག་རེ་འགོ་ཚུགས་ལ་ན་ཨ་ནི་ཧ་མ་སི་གི་ངོས་ནས་དེའི་ནང་ལ་ཐེ་ཇུས་བྱེད་ཀྱི་རེད་བྱེད་ཀྱི་ཡོད་མ་རེད། རེད་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ཕེ་ད་ལྟ་གྷ་ཟ་ནང་ལ་ཡོད་དུས་ཤུགས་ཆེ་བོ་དེ་ཧ་མ་སི་ཆགས་བསྡད་ཡོད་རེད། དཔེར་ན་ཧ་མ་སི་ཆགས་ལ་བརྟེན་བྱས་ད་ལྟ་ཧ་མ་སི་དང་ཨི་ཟི་རལ་དམག་མི་ག་ཚོད་འཛིང་ཚར་རེད། སྔོན་མ་ད་ལྟ་2021་ལ་ཁོ་གཉིས་ག་ཚོད་ཤུགས་ཆེ་བོ་འཛིང་སོང་། ཨ་ནི་དེ་ཙམ་མ་ཟད་ཁ་སང་དུ་བ་ཡང་ཁོ་གཉིས་ཤུགས་ཆེ་བོ་འཛིང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཕེ་ནང་ལ་ཧ་མ་སི་ཤུགས་ཆེ་བོ་ཡོད་རེད། དེ་ཡིན་ན་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ན་ཨ་ནི་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ཧ་མ་སི་གི་ངོས་ནས་ཨ་ནི་འདི་གི་ཚོགས་པ་ད་ལྟ་པེ་ལི་སི་ཐན་ཨི་སི་ལ་མིག་ཇི་ཧཱད་ལབ་མཁན་དེ་ལ་རོགས་པ་ད་བྱེད་ཡ་ལ་རེད་བ། ད་ཡིན་ན་རོགས་པ་བྱེད་ཀྱི་ན་ད་ལྟའི་ཆ་ལ་ཧ་མ་སི་གི་ད་ང་ཚོ་ག་ལབ་ད། ལངས་ཕྱོགས་སུ་ར་ཡིན་ན་རེད་ཡང་ན་ཧ་མ་སི་གི་ད་ཕེ་ང་ཚོ་ཁོ་ཚོ་གི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཨི་ཟི་རལ་མཉམ་དུ་དམག་དང་དམག་ཤུགས་ཆེ་བོ་རྒྱག་ག་ཡི་འདོད་པ་རྩ་བ་ནས་ཡོད་མ་རེད། ད་དེ་ག་རེ་འདོད་པ་ཡོད་མ་རེད་ན་ཨ་ནི་ཨི་ཟི་རལ་མཉམ་དུ་ཅིག་འཛིང་ང་ན་ཨ་ནི་ཨི་ཟི་རལ་གི་ངོས་ནས་ཁོ་ཚོ་ལ་ཕར་ཤུགས་ཆེ་བོ་ག་ཚོད་གཏོར་གྱི་ཡོད་དང་ག་ཚོད་དཀའ་ངལ་སྤྲད་ཡོད་ད་ཨ་ནི་ཧ་མ་སི་མགོ་ཚོས་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཧ་མ་སི་གི་དམིགས་ཡུལ་དེ་ཨ་ནི་རྦད་དེ་ཨི་ཟི་རལ་མཉམ་དུ་ཞེ་པོ་འཛིང་ངེས་དང་ཨ་ནི་རྦད་དེ་གནད་དོན་དེ་ཞེ་པོ་ཛ་དྲག་པོ་བཟོ་ཡས་དེ་འདྲ་གི་འཆར་གཞི་བཏིང་གི་ཡོད་མ་རེད་ལབ་མཁན་དེ་འདྲ་གི་གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆ་ལ་ཕེ་དེ་འདྲ་གི་ད་གནས་ཚུལ་ཛ་དྲག་པོ་ཅིག་ཡོང་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གནས་ཚུལ་ཛ་དྲག་པོ་དེར་བརྟེན་བྱས་ཨ་ནི་ད་དེ་རིང་དུ་བ་ཏིས་ད་ང་ཚོ་གནས་ཚུལ་ཡག་ག་འདྲ་ག་རེ་ཡོང་གི་ལབ་ན་ཨ་ནི་ད་དེ་འདྲ་ད་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་པེ་ལི་སི་ཐན་ཨི་སི་ལ་མིག་ཇི་ཧཱད་དང་ད་ལྟ་ཨི་ཟི་རལ་གཉིས་བར་ལ་བར་འདུམ་རྒྱག་ག་ཡི་དེ་འདྲ་གི་ཐབས་ཤེས་བཟོ་རེ་ཅིག་བྱེད་ཀྱི་ཡོད། ད་དེ་བར་འདུམ་དེ་སུས་རྒྱག་གི་ཡིན་ལབ་ན་ད་ལྟ་དེ་ག་རེ་ཟ། ཨི་ཇིབ་ཀྱི་ངོས་ནས་རྒྱག་ག་ཡི་ཐབས་ཤེས་བྱེད་ཀྱི་ཡོད་ད་རེད་བ། ད་དེ་ཡང་ད་ལྟ་ཨི་ཇིབ་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན་ཨ་ནི་ཨི་ཇིབ་ཀྱི་ངོས་ནས་ད་ཁ་སང་སྔོན་མ་ཡང་ག་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ལ་ག་ད་བར་འདུམ་ཟེར་མང་པོ་རྒྱག་ག་ཡི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་བྱས་པ་ནང་ད་གི་ད་ད་ལྟའི་ཆར་ད་ལྟ་ཨི་ཇིབ་ཀྱི་ངོས་ནས་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་ག་ཡི་ཐབས་ཤེས་ཅིག་བྱེད་འདུག་བ། ད་ཡིན་ན་བར་འདུམ་རྒྱག་བྱས་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་ན་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ཨི་ཟི་རལ་གྱི་ད་ལྟ་སྲིད་འཛིན་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ག་རེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ལྟ་གྷ་ཟ་ནང་ལ་ཕེ་ད་གང་ལྟར་དམག་མི་བཏང་ཡ་ད་གང་ལྟར་ཕེ་བམ་གཞུས་བྱས་ཕེ་ད་དམིགས་འཆར་གཞི་བྱས་བ། འོ་དེའི་འཆར་གཞི་དེ་ད་རུང་ཡིན་ན་འགྲུབ་མེད་ལ། ད་དེ་གི་ཤུལ་ལ་ད་རུང་ཡིན་ན་གང་ལྟར་མུ་མཐུད་ཕེ་ད་ག་རེ་བསད་དགོས་འདུག་ག་བ་གཏོར་གྱི་འདུག་དེ་དེ་ག་ད་རྣམ་འགྱུར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ད་དེ་ངའི་གནས་ཚུལ་གྱི་ད་གནས་ཚུལ་དེ་ག་ཚད་ཛ་དྲག་པོ་འགྲོ་གི་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་གལ་ཆེ་བ་ག་རེ་འགོ་ཚུགས་ལབ་ན་ཨ་ནི་ད་ད་ལྟ་ཕེ་ད་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ཚུར་ཨི་ཟི་རལ་ལ་འཛིང་མཁན་དེ་རེད། པེ་ལི་སི་ཐན་ཨི་སི་ལ་མིག་ཇི་ཧཱད་ལབ་མཁན་དེ་རོགས་པ་ཤུགས་ཆེ་ཆེ་སུས་བྱས་ཟེར་ན་ཨ་ནི་ཨི་རན་གྱིས་བྱེད་བསྡད་ཀྱི་ཡོད་རེད། ད་ཐོག་ཐོག་ཤ་ནི་ཁོ་ཚོ་ལ་མཚོན་ཆ་ཞེད་སྣང་ཟ་བོ་ཡང་མིན་ན་ཁོ་ཚོ་ལ་ཏིས་མེ་ཤུགས་འཕུར་མདའ་དང་ག་འདྲ་གལ་ཆེ་ཚང་མ་ཨི་རན་གྱིས་བཏང་ཡོང་གི་རེད། ད་ཁོ་ཚོ་ཨི་རན་གྱིས་བསད་བསྡད་ཀྱི་རེད། ད་ག་དེ་ཡང་ད་ག་རེ་ཟེར་ན་ད་ང་ཚོ་ག་རེ་ཟེར་དེ། གྷ་ཟ་དང་ད་ལྟ་ཨི་ཟི་རལ་འགྲམ་དུ་ལེ་བྷ་ནན་ཡོད་རེད་བ། ལེ་བྷ་ནན་ནང་ད་ལྟ་ཧེ་སི་བོ་ལ་ཡོད་རེད་བ། ཧེ་སི་བོ་ལ་ལབ་མཁན་དེ་ཨི་རན་གྱི་ད་སྲིད་སྐྱོང་རེད། ཡང་མིན་ན་ག་ད་ཨི་ཟི་རལ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཧེ་སི་བོ་ལ་དང་ཁོ་ཚོ་ངོས་ནས་ག་ད་ད་ཁོ་ཚོ་རོགས་པ་བྱེད་ཀྱི་རེད་ད་ཧ་མ་སི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཅིག་ནས་གང་ལྟར་ད་པེ་ལི་སི་ཐན་གྱི་ད་དམག་མི་ཚོགས་པ་དེ་གང་ལྟར་ཨི་རན་གྱི་ཆེད་དུ་ལབ་པ་ཡིན་ད་ཨི་རན་གྱི་གང་ལྟར་ད་ག་ལ་ང་ཚོ་ཡི་དེ་འདྲའི་ཕའི་ལམ་སྟོན་བྱས་པ་ནང་ལྟར་གྱི་གང་ལྟར་ཚུར་ཨི་ཟི་རལ་ལ་འཛིང་གི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་དེ་རིང་དེ་ད་ང་ཚོ་ག་རེ་ཟེར་ད་དེ་པེ་ལི་སི་ཐན་ད་ཨི་ཟི་རལ་གྱི་རྙོག་དྲ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་སྤྱིར་བཏང་དེ་ད་མདང་དགོང་དུ་ད་དེ་ག་རེ་ཟེར་ང་ཚོ་དེ་འཛམ་གླིང་དེ་རེད་ད་བདེ་སྲུང་གི་དེ་རེད་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་དེ་བདེ་སྲུང་གི་རེད་ད་ང་ཚོ་ཚོགས་པ་གལ་ཆེ་བོ་དེ་ནང་ལ་ད་ལྟ་པེ་ལི་སི་ཐན་གྱི་དེ་རེད་ད་སྐུ་ཚབ་དེ་གི་ཡང་ཤུགས་ཆེ་བོ་ལབ་ཀྱི་རེད། ད་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་དེ་རྩ་བ་ནས་འགྲིག་གི་མེད་པ་དེ་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཁྲིམས་དང་འགལ་བའི་དེ་འདྲའི་གང་ལྟར་ད་བྱེད་སྟངས་སོགས་ཡིན་པ་རེད་བ། ཨ་ནི་དེའི་བྱེད་སྟངས་དེ་ལ་གཞིགས་པའི་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཁེངས་ནས་ད་ཉེས་པ་སོགས་བཏང་བ་རུ་མང་པོ་ཞེ་པོ་ཅིག་ལབ་ཀྱི་འདུག་བ། ད་ཡིན་ནའི་ཉེས་པ་བཏང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད་ཡམ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་དེ་ག་རེ་ཟེར་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ཡང་སང་ཉིན་ནང་ཚོ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་ཡིན་བཟོས་བྱས་ནི་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།